ལོ་གནའ་གྲོང་གླིང་གི་ཚོགས་གཙོ་བསྟན་པ་གཙོ་བྱས་པའི་ཚོགས་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་གི་དོ་དགོང་ཡིན་ཚིག་གི་ངི་ཁྱེད་རྣམ་པ་གནའ་གྲོང་ཟིག་བཤད་ད། གནའ་ཟིག་ག་ས་ཆ་ཟིག་ན་རྒྱལ་ཁབ་ཟིག་ཡོད་ཚི། རྒྱལ་ཁབ་དེ་གི་མི་སེར་དེ་ཚང་མ་ས་ཞིང་རྨོ་འདེབས་ཡེད་རྒྱུ་བརྟེན་བསྡད་ཡོད་ནི། མི་སེར་དེ་ཚང་མས་ས་ཞིང་རྨོ་འདེབས་དེ་ཀྱག་ཀྱག་གི་ཡག་པ་ཟིག་ཡེད་ནི། ལོ་རེ་རེ་གི་ས་ཞིང་ནང་ནས་འབྲུ་རིགས་དང་ལོ་ཏོག་དེ་བསྡུ་ལེན་ཡག་པ་ཟིག་ཡེད་ཐུབ་གི་ཡོད་ནི། འབྲུ་རིགས་དང་ལོ་ཏོག་དེ་སོ་སོ་ར་བསྡུ་ལེན་ཡེད་དུས་ན། རྒྱལ་པོ་ཆ་འཇགས་ནི་མི་ཚད་གི་ཁྱིམ་ཚང་རང་རང་གི་ཟ་རྒྱུ་ར་འདང་ནི། དེའི་མི་ཚད་གི་ད་ཁྱིམ་མཚེས་ཡུལ་ཡོང་གི་རྒྱལ་ཁབ་དེ་ཚོ་འབྲུ་རིགས་ལྷག་མ་དེ་ཚོ་ཧ་ར་བཙོང་ནི་ད། ད་ཁྱིམ་ཚང་རེ་རེ་སུ་ར་མཁོ་བའི་ཡོ་བྱད་དང་ཅ་ལག་དེ་ཚོ་ཉོ་སྤྱད་ད་ཡོད་ནི། ད་རུང་དེ་ར་མི་ཚད་དེ། འབྲུ་རིགས་དེ་ཚོ་བཙོས་ནི་ད། ད་ཆང་འདྲ་མི་འདྲ་བསྙལ་ནི་ད། ད་ཆང་ཞིམ་པོ་འཐུང་རྒྱུ་ཡོད་སི། དེའི་མི་ཚད་གི་རྒྱལ་ཁབ་འདི་ན་ནད་དང་མུ་གེ་དང་འཁྲུག་རྩོད་ལ་སོགས་པ་མི་འདོད་པའི་བཤད་པ་བསྟན་པ་ཅི་ཡང་མེད་སི། དེ་མོ་གི་རྒྱལ་ཁབ་ཟིག་ག་མི་ཆེ་མི་ཆུང་གི་བསོད་ནམས་ཅན་ཟིག་ཡོད་ཚི། ད་རྒྱལ་ཁབ་འདི་ན་དཀའ་ངལ་ཆུང་ཆུང་ཟིག་ཡོད་ནོ་དེ། རྒྱལ་ཁབ་འདི་ན་རྩམ་པ་འཐག་སའི་ཆུ་འཁོར་ཁུར་མ་ཟིག་མི་མེད་ཚི། རྩམ་པ་འཐག་སའི་ཆུ་འཁོར་དེའི་ནང་ན་ད་རྩམ་པ་འཐག་ནི་རྒད་པོ་ཟིག་ཡོད་ཚི། དེའི་རྒད་པོ་དེའི་མྱིང་ང་ད་ས་ཆ་འདི་གི་མྱི་དེ་ཚང་མས་ཆུ་འཁོར་སྦྱིན་བདག་ཆུ་འཁོར་སྦྱིན་བདག་ཟེར་བས། ཆུ་འཁོར་སྦྱིན་བདག་ཟེར་གོ་ནོའི་རྒད་པོ་འདི་ཀྱག་ཀྱག་གི་མྱི་ཡ་རབས། གཤིས་རྒྱུད་དྲང་མོ་ཅན། རང་རྒྱུད་བཟང་བ་ཅན། བསམ་པ་དཀར་བོ་ཅན། མྱི་ཟིག་ག་ཕན་ཟིག་ཨེ་ཐོགས་ཐོགས་དོན་ཟིག་ཨེ་འགྲུབ་འགྲུབ་ཡེད་ནི། དེའི་མི་ཚད་གི་ཆུ་འཁོར་སྦྱིན་བདག་འདིའི་རྩམ་པ་འཐག་ནོ་དེ་རྒྱལ་ཁབ་གཞན་དག་དེ་ཚོའི་རྩམ་པ་འཐག་ནི་དང་མི་འདྲ་ནི། དམིགས་བསལ་གྱི་ཐུན་མོང་མ་ཡིན་པའི་ཅིག་ཁྱད་ཆོས་དང་ལག་རྩལ་ཡོད་སི། འདིའི་རྩམ་པ་ཟིག་འཐག་ཚིག་གི་ད་ནས་དེ་ཚོ་འཕྲོ་བརླག་ག་མི་འགྱོ་ནི། རྩམ་པ་དེ་ཚོ་ཀྱག་ཀྱག་འཕུལ་ནི། དེའི་མི་ཚད་གི་རྩམ་པའི་བྲོ་བ་དེ་ད་སུ་གཅིག་གི་ད་མི་ཡོང་ནི། དེ་མོ་གི་ཚིག་གི་ནི་བྲོ་བ་ཡག་པོ་ཟིག་བཟོ་ཐུབ་ནི། ད་འདི་རྩམ་པ་འཐག་ནི་མྱི་དེ་ཚོ་མཐོ་དམན་དྲག་ཞན་བར་གསུམ་སུ་ཟིག་ཡོང་ན། དེ་ཉིན་དཀར་ཡོང་ན་ནུབ་མོ་ཡོང་ན་ནམ་ཟིག་ག་ཡོང་ན། ད་མྱི་དེས་དེ་ཁ་དྲི་ཟིག་ཨེ་ཞིམ་ཞིམ་དོན་ཟིག་ཨེ་འགྲུབ་འགྲུབ། ཡག་པ་ཟིག་ཨེ་ཡོང་ཡོང་ཡིན་ནི། ད་དེར་ཡིན་ནི་རྩམ་པ་འཐག་གི་འདུག་ནི་ད་ཆུ་འཁོར་སྦྱིན་བདག་ཟིག་ཡོད་ཚི། ཆུ་འཁོར་སྦྱིན་བདག་འདི་ཡང་སྐྱུར་དད་ཧ་ཅང་ཆེ་ནི་མྱི་ཟིག་ཡིན་ཚི། སྐྱུར་དད་ཆེ་ནི་མྱི་ཟིག་ཟིག་གི་ད་གི་སུ་སྐྱུར་གི་རིགས་ཀྱག་ཀྱག་དགའ་ནི། ད་ཆང་སྐྱུར་འདྲ་འདྲ་དེ་མོ་འཐུང་རྒྱུ་དཔེ་མི་དགའ་ནི། ས་ཆ་འདི་གི་མྱི་དེ་ཚོ་ད་འདི་ཆུ་འཁོར་སྦྱིན་བདག་ལོ་རྩམ་པ་འཐག་ནས་ཡོང་ན། རྩམ་པ་འཐག་ལ་གི་མགོ་ཅིག་ཆང་འདྲ་འདྲ་དེ་མོ་མང་ང་ཁུར་ག་ཁྱེར་འོང་ནི་བཞེངས་སྤེལ་ནི། དེ་ཁྱེར་འོང་དུས་ད་ཁུར་གི་ནམ་ཟིག་ཡིན་ན་ཆང་འཐུང་ནི། འཐུང་ཀྱང་མི་བཟི་འདུག་ནི། མ་བཟི་གི་ཉི་མ་ཟིག་མེད་ནི། དེ་མོ་ཟིག་ཡིན་ནི་གི་ཡང་དེའི་ཡུལ་མི་དེ་ཚོས་ད་ཁུར་ག་མྱིང་འདྲ་བཏགས་ནི། ད་མྱིང་གཞན་ད་སྦྱིན་བདག་ཆང་རྫ་ཡང་ཟེར་སྤེལ་སི། དེའི་མི་ཚད་གི་ད་ཡུལ་མི་དེ་ཚོས་སྦྱིན་བདག་ཆང་རྫ་ཅིག་གླུ་སོགས་བསྒྲིགས་ནི་ད། སྦྱིན་བདག་ཆང་རྫ་ཤི་རྒྱུ་མེད། ཆང་གི་རྫ་མ་ཆག་རྒྱུ་མེད། རྩམ་པ་ཞིམ་པོ་རྫོགས་རྒྱུ་མེད། དེ་མོ་ཟེར་ནི་ད་ཅིག་གླུ་ད་ངག་རྟ་དེ་ཚོ་དྲངས་ནི་ད་ད་ཁུར་ག་བླངས་ནི་དེ་ཡིན་ན། ད་ཁུར་ག་ཀྱག་ཀྱག་གི་དགའ་ནི། ད་ཁུར་ག་སུ་ར་ཅིག་སྡེ་བའི་དེ་མོ་གླུ་ཚིག་བསྒྲིགས་ནི་ད་ཅིག་འདི་ཡེ་གོ་ནི་འདྲ་ཟིག་མིན་ནི། ཁུར་གི་ཧ་ར་དང་ཁུར་ག་སྡེ་བའི་བསྒྲིགས་ནོ་གླུ་ཚིག་དེ་ཚོ་གི་ད་གླུ་བླངས་ནི་དབུ་སྐྱིད་སྐྱ་དེ་མོ་ཡེ་ནི་ཀྱག་ཀྱག་གི་མྱི་དགའ་ལྡན་ཡ་རབས། ནམ་ཟིག་ཡིན་ན་དགའ་ཟིག་ལངས་འདུག་རྒྱུ་མི། ད་མྱི་འདི་ཅིག་དཔོ་ལངས་བཞག་ནི་ཟེར་རྒྱུ་ཅིག་མྱི་འདི་ཅིག་ཧི་གི་དེ་རིང་ཅིག་བཏང་གི་མེད་གི་འཐག་གི་མེད་གི་ཟེར་རྒྱུ་དེ་མོ་ཧི་གི་ནམ་ཟིག་ཡིན་ན་ཧི་གི་མེད་སི། ད་དེ་མོ་གི་མྱི་ཟིག་ཡིན་ཟིག་ཡ། ཆུ་འཁོར་སྦྱིན་བདག་ཟེར་གོ་རྒྱུ་མྱི་འདི་ཅིག་ད་ཁུར་ག་ཁྱིམ་ཚང་ཟིག་ན་ད་ཅིག་ཆུང་མ་ཟིག་སྔ་ན་ཡོད་ཙི་ད། ད་གི་ད་ཆུང་མ་དེ་ད་གཉིས་ཀ་ར་ལོ་གཅིག་གཉིས་ཟིག་ལྷ་ན་བསྡད་དེ་མོ་ཡིན་རུང་གི་བར་རྒྱུ་ད་ཅང་མ་ཡོད། ད་གི་ཆུང་མ་དེ་ར་ད་ཆུ་འཁོར་སྦྱིན་བདག་འདི་ལོ་ནས་ཅིག་འདུག་རྒྱུའི་མོས་པ་འདྲ་བོ་མ་ཡོད་དེ་མུར་གི་ཧ་མ་གཉིས་ཀས་བརྩེ་བ་བུད་སོང་ཟིག་དེ་འགྱོ་སྐྱ་པོ་དེ་ད་ཆུ་འཁོར་སྦྱིན་བདག་ཟེར་གོ་ནོ་མྱི་འདི་ནམ་ཟིག་ཡིན་ན་ད་ནམ་དཀར་ན་མི་འགྲིག་ན་དེའི་ཆུ་འཁོར་དེའི་གཡས་གཡོན་ཟིག་ད་དེའི་ནང་གི་ཁོར་ཡུག་ཟིག་ག་ད་དེའི་ནང་ཟིག་གི་ཅིག་བྱ་བ་ཟིག་མི་ཚག་ག་དེའི་ནང་ཟིག་ག་ལས་ཀ་ཟིག་ལས་ནས་འདུག་རྒྱུ་མི། ཁྱིམ་ཚང་གི་འཁོར་བ་ཟེར་རྒྱུ་དང་བཟའ་ཚང་གི་བདེ་སྡུག་ཟེར་རྒྱུ་ཟིག་ག་ནམ་ཟིག་ཡིན་རུང་འགན་མི་ཁུར་ནི། ཅིག་ག་བསམ་བློ་མི་བཏང་ནི། འོ་འདི་མོ་ཟིག་ཡིན་ནི་གི། ད་དེ་ཆུང་མ་དེ་ཡང་ད་མུར་ཀ་འདུག་འདོད་མ་བོ་དེ་ནི་ད་ཧ་མ་གཉིས་ཀས་རྩི་བས་བུད་སོང་ཟིག་ཧ་མ་གཉིས་ཀས་ད་ཆུ་འཁོར་སྦྱིན་བདག་དེ་འདི་མོ་གི་མྱི་ཡ་རབས་ཟིག་རེད། ཁྱོད་ཆི་མ་བསྡད་ནི་ཟེར་ནི་ད་དེ་མནའ་མ་དེ་སྐད་ཆ་དྲིས་རུང་གི། ད་མནའ་མས་ད་དེ་མོའི་མྱི་ཡ་རབས་ཟིག་ཡོད་ནི་མ་རེད་ད། ད་ཁྱིམ་ཚང་ཟིག་གི་འགན་ཁུར་ཟེར་རྒྱུ་ཟིག་ད་ད་གི་སུ་ཅིག་ཆུང་མ་ཟིག་ད་ཁྱིམ་ཟིག་གི་བཟའ་ཚང་ཟིག་གི་ཅི་ཧི་གི་སྐྱིད་སྡུག་བདེ་སྡུག་ཟིག་ཟེར་རྒྱུ་ཟིག་ཐ་ན་མཉམ་དུ་ཇ་ཟིག་འཐུང་ན་ཁ་བརྡ་ཟིག་ཟེར་རྒྱུ་ཟིག་ཡོད་ནི་མ་རེད། ད་འདི་ཆུ་འཁོར་དེའི་ནང་ང་ནམ་ཟེར་ན་མགོ་འཁོར་ནི་ད་འདིའི་ནང་ང་ད་ཁིར་ཀ་འཐོམ་འདུག་ནི་རེད། ད་ད་གི་ཡིན་ཙི་གི་ནི་ད་མོ་ཞིག་གི་དེ་ནས་བསྡད་ན་ཡིན་ཙི་གི་ད་ནམ་ཆ་འདྲ་བོ་མི་འགྱོ་གི་ཟེར་ནི་ད། ད་ཧ་ར་སྐད་ཆ་བཤད་དུ་དེ་ཡི་དུས་ན་ད་ད་གི་དེ་ཧ་མ་གཉིས་ཀྱིས་ར་ཅང་བྱ་རྒྱུ་ཟེར་རྒྱུ་ན་མ་ཆི་དེ་ནི་སྐྱུར་བཞག་ཡོད་ནི། ད་དེ་མོ་ཟིག་གི་རང་བཞིན་གི་ད་ཆུ་འཁོར་སྦྱིན་བདག་དེ་ཁིར་ཀ་མྱི་རྐྱང་ཟིག་ག་ལོག་བསྡད་ཡོད་ནི་དེ་མོ་ཟིག་ཡིན་ཙི། ད་ད་གི་འདི་ཆུ་འཁོར་སྦྱིན་བདག་དེ་རྩམ་པ་འཐག་གི་འཐག་གི་ད་དེ་རིགས་ནི་བསྡད་གི་བསྡད་གི་དེ་དུས་ན་ཉིན་ཅིག་ཟིག་ག་ད་དེ་ཆུ་འཁོར་གི་ལྟག་གི་ཆུ་རྐ་དེའི་ནང་གི་ཆུ་དེ་ཇེ་ཉུང་ཇེ་ཉུང་ངེ་སོང་ནི་ད། ད་ཀེ་ལེ་ཀེ་ལེ་གི་ད་དེ་ཆུ་འཁོར་དེ་བསྡད་བཏང་ཟིག་ཡ། བསྡད་བཏང་དུས་ན། ད་ཆུ་འཁོར་སྦྱིན་བདག་ཁིར་གི་སོང་ནི་ཞིག་བལྟས་ཟིག་ད། ད་དེ་ཆུ་རྐའི་ནང་གི་ཆུ་ནི་སྐམ་ཐལ། ད་ལྟ་གི་ཁོ་རྩམ་པ་འཐག་སྤྱད་གི་ད་ཅི་ག་ཅ་ལག་ལག་ཆ་འདྲ་གི་ཐང་ནི་མ་ཡོད་ནི་རེད། དེ་ཡིན་ན་ད་ཁོའི་མྱི་ཚེ་གང་བོ་འདི་ནས་རྩམ་པ་འཐག་ནི་བསྡད་ཅག་ནི་གི། ད་ཁོ་གནམ་གི་ཡིན་རུང་གི་ད་ཆུ་མ་ཟི་ཧྲོ་ར་འདྲེ། ད་ཁྱེར་གི་ཅིག་ཆོས་ཟིག་ཆེ་ཡ་དགེ་བ་ཟིག་ཆེ་ཡ་འཇའ་སྐོར་ཏྲེ་ཆེ་ཡ་ནི་ད་རང་གི་རང་ཡིན་ཙི་གི་ད་ཅིག་ངལ་གསོ་གི་ནམ་ཆ་ཟིག་བྱིན་ནི་ནི་ད་ཅིག་སྐྱིད་པོ་ཡིན་ནི་འདུག་ར་འདྲེ། ད་ཁོ་ད་ཟེར་གོ་ནི་ཡིན་རྒྱུ་རེད། ད་ཡིན་ན་ད་ད་ནས་བཟུང་ནི་ད་ཁོའི་རྩམ་པ་འཐག་མ་གི་ད་མཚམས་འཇོག་རྒྱུ་ཡིན། ད་ཅིག་འཇའ་སྐོར་ཏྲེ་ད་གི་ད་ཆོས་དགེ་བ་ཟིག་ག་ཅིག་འབད་བརྩོན་ཟིག་ཡེད་གི་ཡིན་བསམ་ནི་ཁིར་གི་སེམས་མེད་སེམས་ཐག་འདྲ་བོ་དེ་བཅད་དེ་བསྡད་སྡོད་དུས་ན། ད་ས་ཆ་ཡུལ་ཁམས་དེ་གི་མི་སེར་དེ་ཚང་མ་ཡོང་ནི་ད། ད་ཁྱོད་དེང་སང་རྩམ་པ་མི་འཐག་རྒྱུ་བོ་དེ་ཆི་རེད། ཁྱོད་ཆུ་འཁོར་ར་ཆི་ཟིག་བཏང་ནི་རེད། ད་ཁྱོད་ཡིན་གཅིག་མིན་གཅིག་གི་རྩམ་པ་ཟིག་ཞིག་འཐག་རྒྱུ་བོ་དེ་ཟེར་ནི་བཤད་དུས་ན། ད་ཆུ་འཁོར་སྦྱིན་བདག་གི་ཁོ་ད་གནམ་གི་ཁོ་བསྡད་ཡེ་གོ་ནི་རེད། ད་ཁྱོད་མྱི་ཚེ་གང་བོ་རྩམ་པ་འཐག་བསྡད་ཅག་ནི་རེད། ད་ཁྱོད་མ་ཟིག་སྲུང་རང་གི་ད་ཁྱོད་ཆོས་དགེ་བ་ཟིག་སྒྲུབ་རང་གི་ཟེར་གོ་ནི་རེད། ཁོས་དེ་བསམ་གི། དེ་ཡིན་ན་ད་ཁོས་རྩམ་པ་འཐག་རྒྱུ་མིན། ད་ཁོ་ཆོས་དགེ་བ་རེ་སྒྲུབ་ནས་འགྱོ་རྒྱུ་ཡིན། དེ་ཟེར་ནི་བཤད་དུས་ད་དེ་གི་མི་སེར་ད་ཡུལ་མི་དེ་ཚོ་ཚང་མས་ད་སྤྱིར་བཏང་གི་འཇའ་སྐོར་ད་ཆོས་དགེ་བ་དེ་ཚོ་སྒྲུབ་ན་དེ་ཕན་ཡོན་མི་ཆེ་གི་ཟེར་ད་གང་ང་རུང་བརྫིས་ནི་མིན་ད། ད་ཁྱོད་རྩམ་པ་ཡག་པ་ཟིག་འཐག་ནི་ད་ཁོང་ཅག་གིས་འདིའི་རྒྱལ་ཁབ་དེ་ཞབས་ཕྱི་སྒྲུབ་ནི་བསྡད་ན་ར། ད་མི་མང་འགའ་ན་དགེ་བ་ཡིན་ཟེར་རྒྱུ་བོ་ཐང་ཨ། ད་དེ་ར་དགེ་བ་མིན་རྒྱུ་ཅི་ག་ཡོད་ནི་མ་རེད། ད་གི་ད་ཁྱོད་རྩམ་པ་ཡག་པ་ཟིག་འཐག་ནི་ད་ཞིག་མ་བསྡད་ཙི་གི། ད་ངི་ཆོ་འདི་ནས་རྩམ་པ་ཡག་པ་འཐག་ཤེས་ནི་ཟིག་ད་ཁོང་ཆོ་ག་རྩམ་པ་ཡག་པ་ཟིག་མ་རག་ནོ་ཐག་ཆད་སོང་ནི་རེད། དེ་ཟེར་ནི་ད་རེ་བ་མང་ང་བརྒྱབ་དུས་ན། ད་ཡང་ཁིར་ཀ་མྱི་ཡ་རབས་སྒེར་ལྡན་ཡིན་འཇག་ནི་རྐྱེན་འདྲ་འདྲ་བོ་གི་ད་མྱི་མང་དེས་ངོ་ལྡོག་མ་ཐུབ་བས་ནི་ད་མུ་མཐུད་དུ་རྩམ་པ་འཐག་རྒྱུ་བོ་ཁས་བླངས་བཏང་སི། ད་གི་ད་དེའི་ཕྱིར་ཉིན་ཆུ་འཁོར་སྦྱིན་བདག་ད་ཁིར་གི་ཆུ་འཁོར་གི་ལྟག་གི་ཆུ་རྐ་དེའི་ནང་གི་ང་ནི་ང་ད་ལྟ་ཞོར་རེ་སོང་ནི་ད་དེ་ཆུ་དེ་ནང་ནས་སྐམ་རྒྱུ་སྐྱ་པོ་དེ་རྐྱེན་དེ་ཆི་ཟེར་ན་རྩ་ནས་ནང་གི་ང་ནང་ང་སོང་དུས་ན། དེའི་ཆུ་འཁོར་དེའི་ནང་སུ་ར་འཐེན་ནོ་རྒྱུ་དེའི་ཆུ་རྐ་དེ། ད་ཆུ་མ་ཡི་ཟིག་ག་ཆུ་ཟིག་ག་ཆེ་སེ་ཟིག་གི་ནང་ནས་སུ་ར་ལོག་གེ་འཐེན་བཏང་བ་ནི་དེ་མོ་ཟིག་ཡིན་ཟིག་ད། དེའི་ཡུལ་གི་ཆུ་རྐའི་མགོ་ལོག་གི་ཆུ་སུ་ར་འཐེན་ནོ་ས་བོའི་མཚམས་གི་དེ་ན་ཚེར་མ་ཟིག་ཡོད་ཟིག་ད། ད་དེ་ཚེར་མའི་ཁ་མཚམས་དེ་ན་སྐྱ་བོང་སྐྱ་གི་ཉ་ཆེ་ཟིག་ད་ཧ་ར་འཁྲིད་དེ། ད་དེའི་མཚམས་ན་ཐོགས་བསྡད་ཡོད་ཟིག་དེ་གི་ཡིན་ཙི་གི་ད་དེ་ཆུ་དེ་ཧ་ར་ཆུ་གཞན་དེའི་ནང་བསྐོར་ནི་ད། ད་དེ་ཆུ་འཁོར་གི་ཆུ་རྐ་དེའི་ནང་ད་ཆུ་ཡོང་ག་མ་བཅུག་གི་བསྡད་བསྡད་ཡོད་ཟིག་དེ་དུས་ཆུ་འཁོར་སྦྱིན་བདག་གི་བསམ་བློ་ཟིག་བཏང་ཟིག་ད། ད་འདིའི་སྲོག་ཆགས་དེ་ཚོ་ཏག་ཏག་གི་ཚ་རོ། ད་ཆུ་གཞན་ད་ཆེ་ཆུང་འདྲ་མི་འདྲ་འདི་མོ་ཟིག་མང་གི། དེ་ཆུའི་ནང་ཧ་ར་མི་འགྱོ་ཡ་ནི་ད། ཁོས་འདིའི་ཆུ་འཁོར་གི་ཆུ་རྐ་འདི་མོ་ཕྲ་གི་ཟིག་གི་མགོ་ལོ་ཚེར་མ་ཡོད་ས་འདིའི་ནང་ཡོང་ནི་འཁྲིད་དེ་འདི་རིགས་ནི་ཐོགས་ནི་ད་འདུག་འདུག་དགོས་སྐྱ་ཟིག་ཨེ་ཡོད་གི། ད་འདི་ཉ་དེ་ལུས་ཡ་ལྟོས་ད། ད་རྨ་ཡི། ད་མིན་ན་བྱེ་མ་རྡོ་རིགས་ཚེར་མ། ད་འདི་མོ་མང་ང་ཟིག་གི་བར་རེ་ཐོགས་བསྡད་གི་བསམ་ནི་ད། ད་མགོའི་ཁུར་ཀ་ཅིག་གི་ཟིག་ཅིག་ཚིག་ཁ་འདྲ་བཟོས་ནི་ད་ཅིག་དཔུང་འདྲ་ཟིག་ལངས་ཟིག་ད། ད་གི་ཞིབ་མོ་ཡིན་འདང་ཟིག་རྒྱབ་དུས་ན། ད་འདི་ཧ་གི་སྙིང་གི་ཞིག་མར་གྱི་སྲོག་ཆགས་འདི་ཚོ། ད་ཧ་གི་ཅིག་འདི་མོ་ཧ་གི་འགྱོ་ཉིན་འདྲ་ཟིག་ཡིན་ནི་ད། ད་འདི་མོ་ཆུ་རྐ་ཆུང་ཆུང་ཟིག་གི་མགོ་ལོ་ཐོན་ཡོང་ནི་ད། ད་ཐོགས་སོང་ནི་ད་ཧ་ར་ཆུ་ཆེ་བའི་ནང་འགྱོ་མ་ཐུབ་ནི་ཡིན་རྒྱུ་རེད། ད་ལྟ་གི་འདི་ལུས་གི་ཧོང་ངོ་ན་འདི་མོ་གི་ཙི་གི་ནི་རྨ་དེ་ཚོ་མང་ང་བཟོས་བཞག་གོ་གི་བསམ་ནི། ད་ ད་ཧ་གི་སེམས་ཟིག་ག་ཧ་གི་ཁུར་ཀ་ཅིག་སྡང་ཟིག་གི་སྙིང་རྗེ་ཟིག་ག་ཚད་མེད་ཅིག་སྐྱེས་ད་དུ་ནི་ད། ད་སོང་ནི་ད་ལག་འཇའ་ཡིན་ནི་ད་དང་མོ་ཡིན་ནི་དེ་ཉ་དུ་བླངས་ནི་ད། ད་ཁྱེར་ནི་སོང་ནི་དེ་ནས་ཧ་ར་ཐག་མི་རིང་ས་ཟིག་ན། ད་རྒྱ་མཚོ་ཆེ་ཟིག་ཡོད་ཚུལ་དེ་རྒྱ་མཚོ་དེའི་ནང་སོང་ནི་ད་བདེ་འཇགས་ངང་ཉ་དག་གློད་བཏང་སི། ད་གི་ཁུར་ཀ་སི་ར་ཡོང་ནི་ད། ད་དེའི་ཆུ་རྐ་དེའི་མགོ་ལོག་གི་བྱེ་མ་ད་རྡོ་རིགས་དེ་ཚོ་ཚང་མ་ད་ས་ཡག་ཟིག་ཡིན། ད་ཆུ་ལམ་དེ་ཚོ་དྲང་ང་ཟིག་བཞག་ནི་ད་དེ་ཡི་དུས་ན། ད་ད་གི་དེ་ཆུ་རྐ་དེའི་ནང་ཆུ་ཡག་པ་བཞུར་ནི་ད་ད་མུ་མཐུད་དུ། ད་དེ་ཆུ་འཁོར་དུ་ཡག་པ་འཁོར་ཐུབ་ནི། ད་གི་ཡིན་ཙི་གི་ད་ཁུར་གི་ནམ་རྒྱུན་ནང་བཞིན་དུ་ད་རྒྱལ་ཁབ་དེ་ཡིན་ཙི་གི་ནི་རྩམ་པ་འཐག་ནི་ད། ད་བསྡད་ཙི་ཡ། དེ་ནས་ད་རྩམ་པ་འཐག་བསྡད་དེ་དེ་ཡི་དུས་ན་ཉི་མ་ཟིག་ག་མང་ཟིག་མ་འགོར་རེ་ཉིན་ཚིགས་ཟིག་ག་ཉིན་གུང་ཟིག་ག་ད་ཁུར་ཀ་ནང་ན་བསྡད་དོ་དུས་ན། ད་དེའི་ཆུ་འཁོར་གི་སྒོ་ལམ་ཟིག་གི་བུད་མེད་ཟིག་གི་སྐད་གི་ཆུ་འཁོར་སྦྱིན་བདག་ཟེར་ནི་ད་ཞིག་བོས་བཏང་སི། བོས་བཏང་དུས་ན་ད་ཁུར་གི་དེའི་ཆུ་འཁོར་གི་སྒོ་དེ་སོ་ཧོ་གི་རྒྱག་མ་ཕོད་ཟིག་ད་ཁུར་གི་ཅིག་རྩམ་པ་འཐག་ནི་འདྲ་དེ་མི་རེ་ཡིན་རྒྱུ་རེད་བསམ་ནི་ད། མ་ར་བརྫིས་ནི་ད་ཁྱོད་ནང་ང་བུད་ད་ནང་ང་ཤོག་ད་ཁོས་དེ་སྒོ་བརྒྱབ་མེད། དེ་བརྫིས། དེ་བརྫིས་དུས་ན། ཅི་ག་ཡོང་ནི་ཧ་གི་མ་ཡོད་ཟིག་ད་གི་མཚམས་ཟིག་ག་ཁུར་གི་ཡར་ར་ལངས་ནི་ད་སོང་ནི་ཞིག་བལྟས་དུས་ན། དེའི་ཁུར་གི་ཆུ་འཁོར་གི་ཁང་ཡི་དེའི་སྒོ་ཁ་ན། རས་ཟིག་ག་དེ་མི་ཟིག་གི་གྲུ་བཞི་ཟིག་གི་ནང་ད་ཟ་མ་ཞིམ་པོ། དེ་མི་ཟས་རིགས་འདྲ་མི་འདྲ་ཆ་ཙིག་ད། ད་ཆང་ཟིག་ག་ཞིམ་པོ་ཟིག་ག་དེ་མི་ཟིག་གི་དམ་བི་གང་། ད་ནང་ཕྱི་དུ་དེའི་སྒོ་ལམ་དེ་བཞག་བཞག་ཡོད་ཟིག་ད་དུ་ཁུར་གི་ཡར་ལྟ་མར་ལྟ་ཡིན་ཟིག་ད་ཅི་ག་མྱི་འདྲ་དེ་མི་ཧ་གི་རིག་རྒྱུ་མ་ཡོད་ཟིག་མ་ཡོད་དུས་ན་ད་ཁུར་གི་དེ་རས་ཐུམ་དུ་ཡར་ར་ཁྱེར་ནི་ནང་ང་ཐོན་ཁྱེར་འོང་ནི་ད། ད་འདི་ཁོ་གཅིག་གི་བྱིན་ནི་ཟིག་ཡིན་རྒྱུ་རེད་བསམ་ནི་ད་ད་དེ་ཟ་མ་ཞིམ་པོ་དེ་ཚོ་ཟོས། ད་ད་གི་དེ་ཆང་ཞིམ་པོ་དེ་ཚོ་འཐུང་། ད་དེ་ཡིན་ནི་ད་གི་ཁུར་ཀ་བསྡད་ཟིག་དེ་ཡིན་ནི་ད་དུས་ན་ཡང་ཉི་མ་ཆ་ཙིག་གི་ཉིན་གུང་ཟིག་ག་ཡང་སྔར་བཞིན་དུ། ད་སྒོ་འགྲམ་ནས་བུད་མེད་ཟིག་གི་སྐད་གི་ཆུ་འཁོར་སྦྱིན་བདག་ཟེར་ནི་ད་ཡང་ཞིག་བོས་བཏང་ཟིག་བོས་བཏང་དུས་ན་ཡང་། ཁྱོད་ནང་ང་ཤོག་ད་ཁོས་སྒོ་བརྒྱབ་མེད། ཅིག་སྐད་ཆེ་སེ་ཟིག་གི་མ་ར་ད་བརྫིས་ཟིག་ད། ཡང་སྔོན་ནང་བཞིན་དུ་ཅི་ག་ནང་ཡོང་རྒྱུ་ཧ་གི་མ་ཡོད་ཟིག་མ་ཡོད་དུས་ན་ཡང་ཁུར་ཀ་སོང་ནི་ཞིག་བལྟས་ཟིག་ད། ད་ཡང་རས་ཐུམ་ཟིག་གི་ཁུག་གེ་དེ་མི་ཟས་ཞིམ་པོ་སྣ་ཁ་ཆ་ཙིག་ད། ད་ཆང་ཡག་པ་ཟིག་ག་དམ་བི་གང་བཞག་བཞག་ཡོད་ཟིག་ད་གི་ཡང་ཁུར་གི་ད་ཡར་ར་ཁྱེར་ནི་ནང་ང་ཡོང་ནི་ད། ཅི་ག་ཟིག་བསྡད་ཙི་ད། ད་དེ་ཆང་དེ་དྲི་མ་གི་ད་ནང་དུ་སོ་ཚང་མ་ཅིག་ཁྱབ་སོང་དུས། ད་ཧ་གི་ཡང་ཆང་འཐུང་བསམ་ཡོང་ནི་ད། ད་ཁུར་གི་དེ་ཟ་མ་ཞིམ་པོ་བོ་དེ་སོ་ཟོས། ད་དེ་ཆང་ཞིམ་པོ་བོ་དེ་སོ་འཐུང་། ད་ཡི་བཏང་སི།